སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཆོག་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པའི་གནད་དོན་ཐད་གསལ་བཤད་གནང་བ་དང་སྦྲགས། བརྙན་ཐུང་ཐོག་མར་བསྐྱར་དུ་འགྲེམས་སྤེལ་བྱེད་མཁན་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་མཁན་གྲས་ཡིན་པ་ཤེས་རྟོགས་བྱུང་བའི་སྐོར་གསུངས་འདུག། སྐྱབས་རྗེ་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་དགུང་གྲངས་78ཐོག་དགོངས་པ་རྫོགས་འདུག། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་གསུམ་ནང་རྒྱ་སྒྱུར་སློབ་གསོ་ཞེས་པའི་ལས་འགུལ་འོག་བོད་ནང་གི་སྒེར་གཉེར་སློབ་གྲྭ་མང་དག་ཅིག་སྒོ་བརྒྱབ་ཡོད་པ་ལས། སློབ་གྲྭ་དྲུག་དངོས་སུ་ར་སྤྲོད་གནང་མཁན་བྱུང་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་2པའི་ཚེས་25དང་ཕྱི་ལོ་2023ཕྱི་ཟླ་4པའི་ཚེས་15གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་4པའི་ཚེས་13ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་གནས་འཁོད་ལྷོ་ཨེ་ཤེ་ཡ་ཕྱི་རྒྱལ་གསར་འགོད་པའི་ལྷན་ཚོགས་ཀྱི་ཚོགས་ཁང་དུ་རྒྱ་གར་དང་རྒྱ་ནག་བོད་ཅེས་པའི་བརྗོད་གཞིའི་ཐད་གསུང་བཤད་གནང་བའི་སྐབས། མཐའ་མཇུག་ཏུ་གསར་འགོད་པ་ཞིག་གིས་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བྱིས་པ་ཞིག་ལ་མཇལ་ཁ་གནང་བའི་གནད་དོན་ཞིག་སྤྱི་ཚོགས་དྲ་ལམ་བརྒྱུད་ཁྱབ་སྤེལ་ཆེན་པོ་ཕྱིན་པའི་ཐད་དྲི་བ་ཞུས་པར། སྲིད་སྐྱོང་མཆོག་གིས་གསར་འགོད་བརྒྱུད་ལམ་ཁག་ཅིག་གིས་མཇལ་ཁའི་མཛད་རིམ་གྲུབ་པའི་རྗེས་བྱིས་པ་དེ་དང་ཁོང་གི་ཨ་མ་ལགས། དེ་བཞིན་མཛད་སྒོ་དེར་ཡོད་པའི་ཕྲུ་གུ་120གཙོས་པའི་མི་སུ་ལ་ཡང་དཀའ་ངལ་གང་ཡང་བྱུང་མི་འདུག་པས། ཞིབ་ཅིག་བརྟགས་པ་ཡིན་ན་དོན་རྐྱེན་འདི་ལ་བརྟེན་ནས་ཕོག་ཐུག་ཤོར་ཡུལ་ངོ་མ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་ཡོད་ཅེས་གསུངས་འདུག། སྲིད་སྐྱོང་མཆོག་གིས་ད་དུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོར་སྤང་བླང་གི་ཁྲིམས་དང་སྡོམ་པ་གཙང་མ་བསྲུངས་ནས་སྐུ་བཞུགས་མཛད་ཡོད་ཅིང་། གང་ཉིད་ནི་སྒོ་ལྔའི་འདོད་ཆགས་ཀྱི་ཚོར་རྐྱེན་དག་ལས་གྲོལ་ནས་བྱམས་སྙིང་རྗེ་དང་འཚེ་བ་མེད་པ། འགྲོ་བ་མི་རིགས་གཅིག་གྱུར་གྱི་དགོངས་པ་ཉམས་བཞེས་གནང་མཁན་གྱི་འཛམ་གླིང་ཁྱོན་གྱི་ཞི་བདེའི་མཚོན་རྟགས་ཀྱི་དབུ་ཁྲིད་ཅིག་ཡིན་པ་གསལ་བཤད་གནང་ཞིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་དབུ་ཁྲིད་མཚོན་པའི་མི་སྣ་སུ་ཞིག་མཇལ་ཡང་ཐུགས་བརྩེ་ཆེན་པོའི་ངང་སྐུ་རྩེད་གནང་གི་ཡོད་པ་ཡོངས་གྲགས་ཡིན་པ་གསལ་བཤད་དང་སྦྲགས། སྐབས་དོན་རྒྱ་གར་གྱི་ཕྲུ་གུར་མཇལ་ཁ་གནང་བ་དེ་ནི་སྤོ་བོའི་ཕྲུ་གུར་བྱམས་སྐྱོང་གནང་བའི་དཔེ་མཚོན་ཡིན་པ་དང་། མཇལ་ཁའི་རྗེས་སུ་དོ་བདག་ཕྲུ་གུ་དང་ཨ་མ་ལགས་གཉིས་ཀས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བྱུང་བར་སྐལ་བ་བཟང་པོ་བྱུང་ཞེས་བརྒྱུད་ལམ་ཁག་ལ་གསུངས་ཡོད་པ་ལུང་འདྲེན་གསལ་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ད་དུང་ད་རེས་ཀྱི་དོན་རྐྱེན་འདིར་ཉམས་ཞིབ་གནང་བའི་སྐབས། བརྙན་ཐུང་ཐོག་མར་བསྐྱར་དུ་འགྲེམས་སྤེལ་བྱེད་མཁན་ནི་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་མཁན་གྲས་ཡིན་པ་ཤེས་རྟོགས་བྱུང་ལ། ཁྱེད་རྣམ་པ་ཡང་གསར་འགོད་པ་ཡིན་སྟབས། བརྙན་ཐུང་འདི་ཇི་ལྟར་བསྐྱར་དུ་འགྲེམས་སྤེལ་བྱེད་པ་དང་སུ་ཡིས་བེད་སྤྱོད་བཏང་རྩིས་བྱེད་ཀྱི་ཡོད་པ་ཞིབ་འཇུག་གནང་རོགས་ཞེས་གསར་འགོད་པ་ཚོར་འབོད་སྐུལ་ཡང་གནང་ཡོད་པ་རེད། རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཆགས་པའི་གནད་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་ཚང་མ་ལོ་ལ་ཡང་སེམས་འཚབ་ཡོད་པ་རེད། གཉིད་མ་ཁུག་ཡ་དང་ཅིག་དངངས་སྐྲག་སྐྱེ་ཡ་དང་དེ་འདྲའི་གི་གནས་ཚུལ་ང་ཚོ་བོད་པའི་སྤྱི་ཚོགས་ནང་མང་པོ་བྱུང་ཤག་བྱས་ཙང་ངས་ད་རིང་ཚགས་པར་རྒྱག་མཁན་ཚོ་ལ་ལབ་པ་ཡིན། ཕོག་ཡ་དེ་ང་ཚོའི་མི་ཚོ་ཕོག་བསྡད་ཡོད་རེད་ད། ད་ལྟ་གནས་སྟངས་འདི་གའི་ཚང་མ་ལོག་བརྒྱུད་ནས། ཉེས་པ་དེ་སུ་ལ། ཝིག་ཊིམ་དེ་སུ་རེད། ད་རིང་དེ་སུས་ཀྱིས་སུ་ལ་ཡ་འཐབ་འཛིང་འདྲ་པོ་ལྟ་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད། སྤུ་གུ་དེ་ནི་བདེ་ཐག་ཆོད་རེད། སྐུ་མདུན་མཇལ་ཁ་ཞུ་བའི་སྐབས་ལ་ཡག་ཐག་ཆོད་རེད། མཛད་སྒོ་དེ་གྲུབ་པའི་རྗེས་ལ་སྤུ་གུ་དེ་གིས་བཅར་འདྲི་ཞུ་བའི་སྐབས་ལ་ཡ་ཁོ་རང་གིས་ཡག་ཐག་ཆོད་ཉམས་མྱོང་ཡག་པོ་ཞེ་པོ་ཅིག་བྱུང་སོང་ཞེས་བྱས་དུས་ཅིག་སྤུ་གུ་དེ་གི་ཨ་མ་ལགས་དེ་གིས་ད་ག་རང་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ད་ཝིག་ཊིམ་སུ་ཆགས་བསྡད་ཡོད་རེད། ད་རིང་འདི་ནང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡི་གོ། ད་དེ་གི་རྒྱབ་ལོགས་ལ་སུ་ཡོད་མེད་དེ་ད་ལྟ་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་ཞིབ་འཇུག་བྱེད་པའི་སྐབས་དེ་བ་དེ་ནི་རྒྱ་ནག་གི་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ནི་རྐྱང་རྐྱང་ཆགས་བསྡད་ཀྱི་འདུག་བ། གནས་ཚུལ་འདི་ག་དེ་ཡར་བཏོན་ཡོང་ཡ་དང་བཀྲམ་ཡོང་ཡ་དང་འདི་གི་ཁ་ཕྱོགས་ལ་ཡར་ཁྲིད་ཡ་གི་འདི་བྱས་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་ཤས་འགྲོ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཆེ་མཐོང་ལ་གནོད་པ་ཡིན་ན་སུ་ལ་ཕན་ཐོགས་ཡོད་མེད་དེ་ཚང་མ་ལོག་ཤེས་བཞིན་པ་འདྲ་བོ་ཅིག་རེད་བ། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ཟླ་4པའི་ཚེས་14ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ལྷག་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་རྒྱ་ནག་དམར་གཞུང་གིས་དུས་དང་རྣམ་པ་ཀུན་ཏུ་ཕྱི་ནང་གི་བརྒྱུད་ལམ་དང་གང་ཟག་སྒེར་སོགས་རྣམ་པ་འདྲ་མིན་བེད་སྤྱོད་ཀྱིས་རང་རེའི་སྤྱི་ཚོགས་གཏོར་བཤིག་དང་ཉམས་དམས་སུ་གཏོང་རྒྱུའི་སྲིད་བྱུས་ངན་པ་སྤེལ་བཞིན་ཡོད་པས། ཚང་མས་གཟབ་ནན་དང་དོ་སྣང་། གདོང་ལེན་བྱ་རྒྱུ་གལ་ཆེ་ཡིན་པ་གསུངས་ཤིང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་གོ་བ་ལོག་སྒྲུབ་དང་། དེ་བཞིན་འགྲེལ་བཤད་རང་སྣང་གང་དྲན་ཞིབ་འཇུག་མེད་པར་བརྒྱུད་ལམ་དུ་སྤེལ་བར་བློ་ཕམ་ཆེན་པོ་བྱུང་ཞེས་སྤེལ་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ཌོག་ཊར་ཨེ་ལིས་ཀ་ཛི་ཀོ་ཝ་མཆོག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་དུས་ཡུན་སྐར་མ་15ཙམ་མཇལ་རྒྱུ་བྱུང་བ་དེ་ནི། རང་རྒྱུད་ལ་ཆེས་དཔག་དཀའ་བའི་ཡོན་ཏན་འབྱུང་གཞི་ཞིག་རེད་འདུག་ཅེས་གཞུང་ཚབ་པ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་12ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ཌོག་ཊར་ཨེ་ལི་སི་ཀ་ཛི་གོ་ཝ་མཆོག་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་བསྐྱངས་ཡོད་ཅིང་། མཇལ་ཁ་གྲུབ་རྗེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱ་གར་གཞུང་ཚབ་པར་བཀའ་འདྲི་ཞུས་སྐབས། It was wonderful. It was very touching. It was very spiritual. དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་རྒྱུ་བྱུང་བ་དེ་ནི་ཧ་ཅང་གི་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རིང་༸གོང་ས་མཆོག་ལ་མཇལ་བཅར་ཞུས་པ་དེ་ནི་གཙོ་བོ་ཆོས་ཕྱོགས་ཡིན་པ་མ་ཟད། ༸གོང་ས་མཆོག་དང་ལྷན་དུ་དུས་ཡུན་སྐར་མ་15ཙམ་མཇལ་རྒྱུ་བྱུང་བ་དེ་ནི་རང་རྒྱུད་ལ་ཆེས་དཔག་དཀའ་བའི་ཡོན་ཏན་འབྱུང་གཞི་ཞིག་རེད་འདུག་ཚང་མས་དེ་ལྟར་ངོས་འཛིན་གནང་དགོས་ཞེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཐོག་མ་ཝེ་སི་ལེབ་ཧ་ཝེལ་མཆོག་དང་༸གོང་ས་མཆོག་ནི་ཐུགས་འདྲིས་ཧ་ཅང་ཡག་པོ་ཡོད་པ་མ་ཟད། ཕྱི་ལོ་1990ལོར་༸གོང་ས་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཆིབས་བསྒྱུར་ཐོག་མ་དེ་མཛད་ཡོད་པ་རེད། དེ་རིང་མཇལ་ཁའི་སྐབས་༸གོང་ས་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་མིའི་དབར་གྱི་འབྲེལ་ལམ་ནི་མི་རབས་ནས་མི་རབས་བར་གྱི་འབྲེལ་བ་ཆགས་ཀྱི་ཡོད་སྐོར་གསུངས་ཡོད་པ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱ་གར་གཞུང་ཚབ་པ་ཌོག་ཊར་ཨེ་ལི་སི་ཀ་ཛི་ག་ཝོ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། His Holiness said that there is many reincarnation relationship. དེ་རིང་༸གོང་ས་མཆོག་གིས་ཀྱང་ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་མིའི་དབར་འབྲེལ་བ་དེ་ནི་མི་རབས་ནས་མི་རབས་ཡིན་པ་གསུངས་པ་བཞིན། ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་མི་རྣམས་ནི་ཆབ་སྲིད་ཀྱི་འབྲེལ་བ་ཙམ་མིན་པར། དེ་ནི་མི་དང་མིའི་དབར་གྱི་འབྲེལ་བ། མདོར་ན་ཧ་ཅང་གི་སེམས་ཐག་ཉེ་བོ་ཆགས་ཀྱི་ཡོད། གཞན་ཡང་ཐེངས་འདིའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱ་གར་གཞུང་ཚབ་པ་ཌོག་ཊར་ཨེ་ལི་སི་ཀ་ཛི་གོ་ཝ་ལགས་བཞུགས་སྒར་དུ་ཕེབས་པ་ནི་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་འདུག་ཅིང་། དེ་ཡང་ཐེངས་འདིའི་ཕྱོགས་ཕེབས་ནི་སྒེར་དོན་ཡིན་འདུག་ལ། དུས་ཡུན་དེའི་རིང་བཞུགས་སྒར་གྱི་རི་མགོར་འཛེག་རྒྱུ་དང་། དེ་བཞིན་ནོར་བུ་གླིང་ག་སོགས་ལ་ཕེབས་འཆར་འདུག་གཞི་རྩའི་ཅེ་ཀོ་སི་ལོ་ཝ་ཀི་ཡ་རྒྱལ་ཁབ་ཀྱི་སྲིད་འཛིན་ཝེ་སི་ལེབ་ཧ་ཝེལ་མཆོག་གིས་སྲིད་འཛིན་གྱི་གསུང་བཤད་དང་པོ་དེ་ཕྱི་ལོ་1990ལོའི་ཕྱི་ལོ་གསར་ཚེས་ཉིན་གནང་སྐབས། ཁོང་གིས་ཡེ་ཤུའི་བླ་ཆེན་ཇོན་པོབ་གཉིས་པ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅེ་ཀོ་སི་ལོ་ཝ་ཀི་ཡ་ནང་གདན་འདྲེན་ཞུ་རྒྱུའི་འདུན་པ་བཏོན་ཡོད་པ་ལྟར། ལོ་དེའི་སྤྱི་ཟླ་དང་པོའི་ནང་ཇོན་པོབ་གཉིས་པ་མཆོག་དང་། དེའི་རྗེས་སྤྱི་ཟླ་2པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་དེའི་ནང་གདན་འདྲེན་ཞུས་ཡོད་པ་རེད། ཕྱིས་སུ་ཕྱི་ལོ་1993ལོར་ཅེ་ཀོ་སི་ལོ་ཝ་ཀི་ཡ་མིང་བསྒྱུར་གྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། འཛམ་གླིང་སྤྱི་དང་ཁྱད་པར་དུ་ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་དང་། ལྷག་པར་རི་བོ་དགེ་ལྡན་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐད་ཕྱག་རྗེས་དང་ཤུགས་རྐྱེན་འབུར་ཐོན་ཡོད་པ། སྐྱབས་རྗེ་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་ཕྱི་ཟླ་4པའི་ཚེས་13ཉིན་བལ་ཡུལ་དུ་དགུང་ལོ་78ཐོག་དགོངས་པ་རྫོགས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ཤར་ནུབ་སྤྱི་དང་ཁྱད་པར་ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་དང་ལྷག་པར་རི་བོ་དགེ་ལུགས་པ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་བྱས་རྗེས་དང་ཤུགས་རྐྱེན་འབུར་ཐོན་ཡོད་པ། སྐྱབས་རྗེ་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་སྤྱི་ཟླ་4པ་གི་ཚེས་པ་13ཉིན་བལ་ཡུལ་རྒྱལ་ཁབ་ཀྱི་ནང་ཞོགས་པ་ཆུ་ཚོད་9དང་ཕྱེད་ཀར་དགུང་ལོ་78ཀྱི་ཐོག་དགོངས་པ་གཞན་དོན་དུ་གཤེགས་པ་གི་གནས་ཚུལ་ཐོན་ཡོད་ཅིང་། བཟོད་པ་རིན་པོ་ཆེ་ཆོས་ཚོགས་ཐེག་ཆེན་འཛིན་སྐྱོང་ཚོགས་པ་གི་གསལ་བསྒྲགས་སྤེལ་བ་གི་ནང་། བླ་མ་བཟོད་པ་རིན་པོ་ཆེ་མཆོག་ཉིན་ཤས་སྔོན་བལ་བོད་ས་མཚམས་ཀྱི་ཙོམ་ས་གནས་སུ་ཆིབས་བསྒྱུར་གནང་སྐབས། ལ་དུག་གང་འཚམ་ཕོག་ནས་ལྗགས་དབུགས་ཧལ་བ་གི་རྐྱེན་གྱིས་འཕྲལ་དུ་ས་དམའ་སར་བབས་ཏེ་སྨན་པ་བསྟེན་གཏུགས་གནང་ཡོད་ནའང་། ཕན་ཐོགས་མ་བྱུང་བར་ལྗགས་དབུགས་ཡལ་ཏེ་ཐུགས་དམ་དུ་བཞུགས་ཡོད་པར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་ཕེབས་པ་གཞིར་བཟུང་། ད་ཆ་བླ་མ་བརྒྱུད་པ་རྣམས་ཀྱིས་སྒྲོལ་མ་ཙིཏྟ་མ་ཎི་བླ་མའི་རྣལ་འབྱོར་གྱི་སྒོ་ནས་དགོངས་རྫོགས་མཆོད་འབུལ་གནང་བཞིན་པ་འཁོད་ཡོད་ཀི། བླ་མ་བཟོད་པ་རིན་པོ་ཆེ་མཆོག་ལ་འཛམ་གླིང་ཤར་ནུབ་གང་སར་རི་བོ་དགེ་ལྡན་པ་གི་ཆོས་བརྒྱུད་འཛིན་པ་གི་ཆོས་ཚོགས་དང་བཙུན་དགོན། དགོན་པ་བཅས་ཧ་ཅང་མང་བོ་ཡོད་པ་མ་ཟད། ལྷག་པར་ཁོང་གི་གསུང་རྩོམ་དེབ་རིགས་ཧ་ཅང་མང་བོ་ཟིག་སྐད་རིགས་སྣ་ཚོགས་ཀྱི་ནང་ཕབ་བསྒྱུར་ཞུས་ཡོད་པ་དང་། བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་ནི། སྤྱི་ལོ་1945གི་ལོར་བོད་དང་ས་མཚམས་ཀྱི་བལ་བོའི་ནང་གི་ཤར་ཁུམ་བུ་གི་ས་གནས་སུ་འཁྲུངས་ཤིང་། དགུང་ན་ཆུང་དུས་ནས་བོད་ནང་སློབ་སྦྱོང་དུ་ཕེབས་ཡོད་པ་མ་ཟད། སྤྱི་ལོ་1974གི་ལོ་ནས་ནུབ་ཕྱོགས་སུ་ཆིབས་བསྒྱུར་དང་ཆོས་འཆད་སྤེལ་གྱིས། ཐེག་ཆེན་འཛིན་སྐྱོང་ཚོགས་པ་དང་དགའ་ལྡན་ཆོས་ཚོགས་སོགས་བཙུགས་ནས་འགན་འཛིན་དུ་བཞུགས་པ་གི་ཡན་ལག་ཏུ། ཨེ་ཤ་ཡ་དང་ཡུ་རོབ་བྱང་ཨ་མི་རི་ཁ་བཅས་རྒྱལ་ཁབ་37གི་ནང་རི་བོ་དགེ་ལྡན་པ་གི་ཆོས་བརྒྱུད་འཛིན་པ་གི་ཆོས་ཚོགས་དང་དགོན་སྡེ་150ལྷག་ཡོད་པ་རེད། བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་ནས་བར་ལམ་སྤྱི་ལོ་2022ལོ་གི་ཟླ་བ་11པ་གི་ཚེས་པ་2ཉི་མ་བཞུགས་སྒར་ཕོ་བྲང་དུ། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་གཟིམ་ཆུང་མཇལ་ཁ་ཆེས་མཐའ་མ་དེ་ཞུས་ཡོད་པ་དང་། སྐབས་དེར་རིན་པོ་ཆེ་མཆོག་ནས་ལོ་མང་གི་རིང་བླ་མ་བཟོད་པ་རིན་པོ་ཆེའི་རྒན་དམ་པ་ཐུབ་བསྟན་ཡེ་ཤེས་ལགས་ནས། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ནང་ཆོས་འཆད་སྤེལ་གྱི་དཀའ་ལས་བརྒྱབ་པར་གོང་ས་མཆོག་ཧ་ཅང་གི་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ད་ལོ་མང་པོ་ངས་རྒན་དམ་པ་རྒན་ཐུབ་བསྟན་ཡེ་ཤེས་ཀྱི་ལོ་མང་པོ་ནས་ད་སོ་སོའི་གཞན་དུ་གང་མར་དེ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་ཚོད་རེད། ཆོས་ཁྱབ་སྤེལ་བྱས་ནས་འོ་ད་ལོ་མང་པོ་ཞིག་དཀའ་ལས་བརྒྱབ་འདུག་ད་ཞུ་ཞུ་ཐུབ་བྱུང་དེ་སྐྱབས་མགོན་རིན་པོ་ཆེ་ད་དཔེ་མཉེས་པོ་ཞེ་པོ་ཅིག་དཔེ་བློ་གཏད་པའི་ད་སློབ་མ་རེ་ཚོ་དེ་ཧ་མན་ཆད་མཉེས་པོ་གནང་སོང་། ད་ཞུ་ཅིག་དགའ་པོ་བྱུང་། ད་དེ་ས་བློ་བདེ་པོ་བྱེད་འདོད་སོང་རེད། ཚེ་རབས་ཀུན་ཏུ་རྗེས་སུ་བ་ད་དེ་དཔེ་མི་སྲིད་པའི་དགའ་པོ་བྱུང་ཐུགས་རྗེ་ཆེ། གཞན་ཡང་བླ་མ་བཟོད་པ་རིན་པོ་ཆེར་ཐུགས་རྒྱུས་ཆེ་བའི་ཚེ་རིང་མཆེད་ལྔ་གི་སྐུ་རྟེན་མཁའ་འགྲོ་ལགས་ནས་ཀྱང་། རིན་པོ་ཆེའི་སློབ་ཚོགས་ལ་འཆི་བ་མི་རྟག་པ་སྒོམ་པ་དང་ལམ་རིམ་བློ་སྦྱོང་སོགས་གང་ཐུབ་ཉམས་ལེན་གྱིས་བླ་མའི་ཐུགས་དགོངས་རྫོགས་པ་ཟིག་བྱ་དགོས་པ་གི་ལམ་སྟོན་ལྟར། སློབ་མ་ཚོས་དེ་ལྟར་གནང་གི་ཡོད་པ་ཐེག་ཆེན་འཛིན་སྐྱོང་ལྷན་ཚོགས་ཀྱི་གསལ་བསྒྲགས་སུ་འཁོད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནང་བོད་ཀྱི་ས་ཁུལ་མང་པོའི་ནང་བོད་པའི་སྒེར་གཉེར་སློབ་གྲྭ་མང་དག་ཅིག་རྒྱ་ནག་གཞུང་གི་ཤེས་ཡོན་སྲིད་བྱུས་འོག་ཏུ་འགྲོ་དགོས་པའི་བཀོད་ཁྱབ་འོག་སྒོ་རྒྱག་བཅུག་ཡོད་འདུག། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་ནང་གི་འབྲེལ་ཡོད་བརྒྱུད་གནས་ཚུལ་ཤེས་རྟོགས་བྱུང་བའི་ཁྲོད། རྒྱ་ནག་གཞུང་གིས་ཕྱི་ལོ་2021ནས་ད་བར་ལོ་གསུམ་ནང་། མགོ་ལོག་ཁུལ་དར་ལག་རྫོང་ཁོངས་ཀྱི་སེང་འབྲུག་སྟག་རྩེ་སློབ་གྲྭ་དང་རྨ་ཆེན་རྫོང་གཅེས་ཕྲུག་སློབ་གྲྭ་སྒོ་བརྒྱབ་པ་དང་། ཕྱི་ལོ་2022ལོར་དཀར་མཛེས་བྲག་འགོ་རྫོང་ཁོངས་དགེ་ལྡན་ནང་བསྟན་སློབ་གྲྭ་དང་། རྫ་སེར་ཤུལ་རྫོང་ནས་ཕན་བདེ་གཅེས་སྐྱོང་སློབ་གྲྭ། ཕྱག་ཚ་སྡེ་བའི་སྒེར་གཉེར་སློབ་ཆུང་། དཀར་མཛེས་ཁུལ་གྱི་ཏྲེ་ཧོར་དར་རྒྱས་རོང་པ་ཚ་ཡུལ་ཚོའི་རྒྱལ་བསྟན་དགེ་རྩ་སློབ་གྲྭ་སོགས་སྒོ་བརྒྱབ་ཡོད་པ་རེད། སློབ་གྲྭ་དེ་དག་ལ་དེ་སྔོན་རྒྱ་ནག་གཞུང་གིས་ཆོག་མཆན་སྤྲད་ཡོད་ཀྱང་། བོད་ཡིག་ཆེད་སྦྱོང་གི་སློབ་གསོ་སྤྲོད་བཞིན་ཡོད་པར་བརྟེན་ནས་སྒོ་བརྒྱབ་པ་ཡིན་པ་བོད་ནང་གི་འབྲེལ་ཡོད་དགེ་རྒན་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་སྒོ་བརྒྱབ་བཅུག་པའི་སློབ་གྲྭ་དེ་དག་མང་ཆེ་བ་སློབ་ཆུང་ཡིན་པ་དང་། སློབ་ཕྲུག་རྣམས་རྒྱ་ནག་གཞུང་གི་སློབ་གྲྭར་བཙན་ཤེད་ཀྱིས་འཛུལ་ཞུགས་བྱེད་བཅུག་གི་ཡོད་པ། དཔེར་ན་ཕྱི་ལོ་2021ཕྱི་ཟླ་8པའི་ནང་སྒོ་བརྒྱབ་པའི་རྒྱལ་བསྟན་དགེ་རྩ་སློབ་གྲྭ་ལྟ་བུར་མཚོན་པ་ཡིན་ན། སློབ་ཆུང་འཛིན་རིམ་དང་པོ་ནས་དྲུག་པ་བར་ཡོད་པ་དང་། དབྱིན་ཡིག་དང་རྒྱ་ཡིག་གི་སྐད་ཡིག་སློབ་ཚན་ལས་རྩིས་དངོས་རྫས་གསུམ་གྱི་སློབ་ཚན་ཚང་མ་བོད་ཀྱི་སྐད་ཡིག་ནང་དུ་སློབ་ཁྲིད་བྱེད་བཞིན་ཡོད་འདུག། སློབ་གྲྭ་དེ་སྒོ་བརྒྱབ་པའི་སྐབས་བོད་རིགས་རྐྱང་པའི་སློབ་ཕྲུག་600ལྷག་ཡོད་པ་ཡོངས་རྫོགས་རྒྱ་ཡིག་ནང་ཁྲིད་ས་ཏྲེ་ཧོར་རོང་པ་ཚ་གྲོང་ཚོ་ལྟེ་བའི་གཞུང་གཉེར་སློབ་ཆུང་ནང་དུ་བཅུག་འདུག་ལ། སློབ་མ་ཚོར་ཟླ་བ་གཉིས་ནས་གསུམ་བར་ཁ་སྣོན་སློབ་གསོ་ཟེར་ནས། རྒྱ་ནག་གཞུང་འབྲེལ་གྱི་ཆབ་སྲིད་སློབ་གསོ་སྤྲོད་བཞིན་ཡོད་པ་འབྲེལ་ཡོད་བོད་ནང་གི་བོད་མི་ཁག་ཅིག་གིས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་བོད་ནང་དུ་སྒེར་གཉེར་སློབ་གྲྭ་ཁག་སྒོ་བརྒྱབ་བཅུག་དོན་གཙོ་བོ་ནི། གནད་དོན་དབྱེ་ཞིབ་པ་ཚོས་བརྗོད་པ་ཡིན་ན། རྒྱ་ནག་གི་ལོ་ལྔ་ཚན་13གྱི་ལས་འཆར་ཞེས་པའི་འོག་ཕྱི་ལོ་2025འི་གོང་ལ། རྒྱ་སྐད་དེ་བཞིན་རྒྱལ་ཡོངས་ཀྱི་མི་འབོར་བརྒྱ་ཆ་85ཡིས་བཀོལ་སྤྱོད་གཏོང་ཐུབ་པ་བྱ་རྒྱུ་དང་། ཕྱི་ལོ་2035གོང་རྒྱ་ནག་གི་སྤྱི་སྐད་དེ་བཞིན་གྲོང་གསེབ་དང་བཅས་པ་ས་ཁུལ་ཚང་མར་བརྒྱ་ཆ་100ཡོངས་ཁྱབ་བཟོ་རྒྱུ་ཡིན་པ་གསལ་བསྒྲགས་ཡོད་པ་དེར་ཐུག་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། བཀའ་ཤག་སྐབས་16པའི་ངོས་ནས་བོད་ཀྱི་མ་འོངས་འགན་སྲུང་དང་འབྲེལ་བའི་ཕུགས་དམིགས་ཡིག་ཆ་ཞིག་འདོན་སྤེལ་གནང་སྟེ། མ་འོངས་ལས་དོན་སྒྲུབ་ཕྱོགས་དང་བཀའ་ཤག་གི་དགོངས་པ་བཅས་གསལ་སྟོན་གནང་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་པ་འདི་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་10འི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་དུ་བཀའ་ཤག་སྐབས་16པའི་ངོས་ནས་བོད་ཀྱི་མ་འོངས་འགན་སྲུང་དང་འབྲེལ་བའི་ཕུགས་དམིགས་ཡིག་ཆ་ཞེས་པ་དབུ་འབྱེད་གནང་ཡོད་པ་དང་། ཐེངས་འདིའི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཡོངས་དང་། དེ་མིན་གཞུང་འབྲེལ་མིན་པའི་རོགས་དངུལ་ཚོགས་པ་ཁག་ཅིག་གི་སྐུ་ཚབ་དང་། དྲ་ཐོག་བརྒྱུད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་རྒྱ་གར་ནང་གི་ས་གནས་འགོ་འཛིན་བཅས་མཉམ་ཞུགས་གནང་ཡོད་པ་རེད། བཀའ་ཤག་སྐབས་16པས་འདོན་སྤེལ་ཞུས་པའི་ཕྱི་ལོ་2021ནས་ཕྱི་ལོ་2026བར་གྱི་བོད་ཀྱི་མ་འོངས་འགན་སྲུང་ཕུགས་དམིགས་ཡིག་ཆ་དེའི་ནང་གི་ལེའུ་གལ་ཆེ་ཁག་གསུམ་ནི། དང་པོ། བོད་དོན་བདེན་མཐའ་གསལ་ཐབས་དབུ་མའི་ལམ། གཉིས་པ། བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་དང་། གསུམ་པ། བོད་མིའི་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་བཅས་ཡིན་པ་རེད་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ང་ཚོས་དངོས་ཡོད་གནས་ཚུལ་གཉིས་ཤེས་དགོས་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན། དངོས་ཡོད་གནས་ཚུལ་གཅིག་དེ་དངོས་ཡོད་གནས་ཚུལ་གཉིས་ངས་ཤེས་པ་བྱེད་དགོས་རེད་ཟེར་ག་དུས་ནས་ལབ་བསྡད་ཀྱི་ཡོད། དངོས་ཡོད་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ན། ད་འཚེ་བ་མེད་པའི་གི་ལམ་ལ་བརྟེན་ནས་དབུ་མའི་ལམ་གྱི་ཐོག་ནས་ང་ཚོས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་རྒྱ་ནག་ལ་སྐད་ཆ་མ་བཤད་ང་ཚོ་འགྲོ་ས་མི་འདུག་ཨ། ད་དེ་ཁས་ལེན་དགོས་བྱུང་རེད་པ། གཉིས་པ་དེ། དེ་འདྲའི་གི་དཀའ་ངལ་ཅིག་སེལ་མ་ཚར་གྱི་བར་དུ། རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་ཕར་སྙོབ་ཡས་དེ་སྙོབ་བསྡད་དགོས་རེད་པ། དེ་ལ་ང་ཚོ་འགྱུར་བ་གཏང་གི་མ་རེད་པ། དེ་སྙོབ་བསྡད་དགོས་ཀྱི་ཡོད་དུས་ཙམ་པ་ལ། རྒྱལ་སྤྱིའི་ནང་ལོགས་ལ་ཕར་སྙོབ་པའི་སྐབས་ལ་ཡིན་ནའི་རྒྱལ་ཁབ་ག་འདྲས་ཅིག་ལ་ང་ཚོ་ཞུ་གཏུག་བྱེད་ག་ཕྱིན་པ་ཡིན་ནའི། ཁོ་རང་ཚོའི་གི་ཁེ་ཕན་དེ་ཕར་བློས་བཏང་བྱས། རེད་པ། བོད་པའི་གི་ཁེ་ཕན་ཡང་འཁྱེར་ཡོང་དགོས་རེད་པས་ཟེར་ན་དེ་དུས་ནམ་ཡང་ཡོང་གི་མ་རེད་ད། གནས་ཚུལ་འདི་གཉིས་གཉིས་དེ་ང་ཚོ་ཤེས་པའི་ཐོག་ནས་ལས་ཀ་བྱས་པ་འདྲ་བོ་བྱས་ན་རེ་བ་ག་ཚོད་བརྒྱབ་ཆོག་ས་རེད། དེའི་རེ་བ་དེ་ཡང་ཚད་དང་ལྡན་པ་ཞིག་བརྒྱབ་ནས་འགྲོ་ཡ་མ་གཏོགས་ཅིག་འགྲོ་ཡ་གི་གནས་སྟངས་ཅིག་སྒང་ལ་བབས་ཐུབ་ཀྱི་ཡོད་རེད། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་བར་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་བཞིན་འདྲ་འདྲའི་ནང་ནས་མི་འདྲ་བ་ཞིག་ཆགས་ཐུབ་ཡ་དེ་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་དང་ལྷག་པར་དུ་བོད་ནང་ལོགས་ལ་ཡོད་པའི་བོད་མིའི་སྙིང་སྟོབས་དང་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པའི་འབྲས་བུ་ཞིག་དང་དེ་མིན་ཆབ་སྲིད་དང་སྤྱི་ཚོགས་བདེ་དོན་ཐོག་༧གོང་ས་མཆོག་ལས་ལྷག་པ་ཞིག་མེད་པ་ཡིན་དུས་སྐབས་16པའི་བཀའ་ཤག་གི་ངོས་ནས་ཆབ་སྲིད་དང་སྤྱི་ཚོགས་ཀྱི་ལས་དོན་གང་ཡིན་རུང་ཚང་མ་༧གོང་ས་མཆོག་གི་དགོངས་པ་དང་མཐུན་པ་ཞིག་ཤར་བསྐྱོད་བྱ་རྒྱུ་ཡིན་སྐོར་གསུངས་གནང་སོང་། ཨ་ནི་སྐབས་16པའི་བཀའ་ཤག་གིས་དེ་སྔ་མང་ཚོགས་ལ་ཞུས་ཡོད་ལ་གྲོས་ཚོགས་ལ་ཞུས་ཡོད། ད་རིང་ཡིག་ཆ་འདི་ནང་ལ་ལས་ད་ག་རང་ཞུ་བསྡད་ཀྱི་ཡོད། ང་ཚོའི་ཆབ་སྲིད་ཀྱི་ལས་དོན་གང་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཀྱི་ལས་དོན་ག་རེ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་དེ་གའི་ཚང་མ་ལོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགོངས་པ་དང་མཐུན་པ་ཅིག་ང་ཚོ་འགྲོ་ཡ་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ཙམ་པ་ད་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་ང་རང་ཚོ་རང་གི་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་གནང་བ་ནང་བཞིན་བྱས་ནས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོས་ཀྱིས་ཨ་ནི་འཛིན་སྐྱོང་ཚད་དང་ལྡན་པ་ཞིག་སྒང་ལ་འགྲོ་ཐུབ་ཡ་གི་ལམ་ཁ་ཞིག་སྒང་ལ་འགྲོ་དགོས་ཀྱི་ཡོད་རེད། བྱུང་བ་འདྲ་བོ་ཕྱིན་པ་ཡིན་ན་འཛམ་བུ་གླིང་ལ་ཡང་ང་ཚོའི་མིག་དཔེ་ལྟ་འོས་པ་ཅིག་ང་ཚོས་བཟོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་མ་བཀའ་ཤག་ངོས་ནས་འདི་འདྲའི་གི་བྱེད་ཡ་གི་དམ་བཅའ་བརྟན་པོ་འདྲ་བོ་ཞིག་ནང་དོན་རེ་རེ་རེ་འགྲོ་མ་བ་བྱས། ཡང་སྲིད་སྐྱོང་མཆོག་གིས་ང་ཚོ་བཙན་བྱོལ་ནང་གནས་ནས་ལོ་63ལྷག་ཕྱིན་ཡོད་ན་ཡང་རྒྱ་གར་གྱི་ས་གནས་མང་པོ་ཞིག་གི་ནང་ད་དུང་ཡང་བོད་པའི་གནད་དོན་ཡག་པོ་ཤེས་མཁན་དཀོན་པོ་ཡིན་དུས་གཞི་རིམ་ནས་ང་ཚོས་བོད་ཀྱི་གནད་དོན་དེ་ད་དུང་གོ་རྟོགས་མང་ཙམ་སྤེལ་དགོས་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། སྐབས་རེ་སྐབས་རེ་ང་ཚོས་ཅིག་ཨོ་ད་བོད་པའི་གནས་ཚུལ་དེ་ཚང་མ་ལོག་ཤེས་ཀྱི་མེད་འགྲོ་བསམ་ཡ་དེ་འདྲའི་གི་བསམ་བློ་འདྲ་བོ་དེ་འདྲ་འཁྱེར་བྱས་ང་རང་ཚོ་ཡང་ཅིག་ག་ཚོད་རེད། ད་ཨིན་ཇིའི་སྐད་ནང་ལ་ཨི་ལུ་ཤུན་ཟེར་ཏེ་འཁྲུལ་བསྡད་ཡ་བཟོ་འདྲ་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་བོད་ཀྱི་གནད་དོན་འདི་ད་དུང་གི་གོ་རྟོགས་མང་ཞིག་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ང་ཚོ་དེ་རྒྱ་གར་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་ད་ལོ་63བསྡད་པ་རེད་དེ། ས་གནས་མང་པོ་ཅིག་འགྲོ་དུས་ཙམ་པ་ལ་ད་ལྟ་ཡིན་ནའི་བོད་པའི་གནས་ཚུལ་མགོ་ཚོས་མཁན་དེ་དཀོན་པོ་ཞེ་པོ་རེད་འདུག་བ། ལྷག་པར་དུ་གཞོན་སྐྱེས་ཚོ་ལ་ཕར་སྙོབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡང་ཁོང་གིས་བོད་ཀྱི་ཆོས་དང་རིག་གཞུང་གི་གལ་གནད་དང་འབྲེལ་བའི་སྐོར་གསུང་སྐབས་ཁོང་གིས་དེང་སྐབས་འཛམ་གླིང་ས་ཕྱོགས་གང་སར་དམག་འཁྲུག་དང་དཀའ་ངལ་ཡོང་དང་ཡོང་བཞིན་པའི་དུས་སྐབས་འདིར་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་བྱམས་སྙིང་རྗེ་དང་འཚེ་བ་མེད་པ། དེ་བཞིན་གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་གནང་པའི་བཀའ་སློབ་རྣམས་ད་ལྟའི་དུས་རབས་དང་རན་པ་ཞིག་ཆགས་ཡོད་པ་དང་། ལྷག་པར་དུ་བོད་པའི་འཐབ་རྩོད་འདི་ཡང་འཚེ་བ་མེད་པ་ལ་བརྟེན་ནས་ཐབས་ལམ་ཞིག་འཚོལ་ཡོད་དུས་བོད་ཀྱི་ཆོས་དང་རིག་གཞུང་གི་གལ་གནད་སྐོར་མང་ཚོགས་ལ་འགྲེལ་བཤད་གནང་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དོན་ཇི་བཞིན་འགྲུབ་པ་དང་མི་མང་གི་ཞབས་འདེགས་ཡག་པོ་སྒྲུབ་ཐུབ་ཡོད་སྙམ་པ། སེམས་ནང་དགའ་སྤྲོ་ཡོད་ཅེས་ཉེ་ལམ་རྒྱ་གར་གཞུང་གི་གཟེངས་རྟགས་མཐོ་ཤོས་པདྨ་ཤྲི་ཕུལ་ཡུལ་ལ་དྭགས་ཁྲིག་སེ་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་རྗེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་གར་རྒྱལ་ཁབ་ཀྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་རིམ་པ་བཞི་བ་པདྨ་ཤྲི་དེ་བཞེས་གནང་མཁན་ཁྲིག་སེ་རིན་པོ་ཆེ་མཆོག་ལ་སྤྱི་ཟླ་4པ་གི་ཚེས་པ་10ཉི་མ། བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཟིམ་ཆུང་མཇལ་ཁ་གནང་ཡོད་ཅིང་། མཇལ་ཁ་གྲུབ་རྗེས་ཁྲིག་སེ་རིན་པོ་ཆེ་མཆོག་ནས་ངའི་མི་ཚེ་འདིར་གོང་ས་མཆོག་གི་ཐུགས་ཀྱི་བཞེད་དོན་ཇི་བཞིན་གྲུབ་པ་དང་། མི་མང་གི་ཞབས་ཏོག་ཡག་པོ་སྒྲུབ་ཐུབ་ཡོད་སྙམ་ནས་སེམས་ནང་དགའ་སྤྲོ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ད་ཁོང་ཚོས་དེ་འདྲ་གནང་བ་དེ་ད་ངས་ཅིག་མི་ཚེ་འདིའི་ནང་ལ་ངས་ཅིག་༸གོང་ས་མཆོག་གི་ད་ཐུགས་ཀྱི་བཞེད་དོན་འགྲུབ་ཡ་ཞིག་ཐུབ་སོང་བསམ་པ་ཞིག་དང་། དེ་ནི་མི་མང་གི་ཞབས་ཏོག་དེ་ངས་ཡག་པོ་ཞིག་སྒྲུབ་ཐུབ་ཡོད་ས་རེད་བསམ་པའི་དེ་ནི་ང་རང་གི་སེམས་ལ་དེ་ནི་དགའ་པོ་ཞིག་བྱུང་སོང་ལ། བོད་མིའི་དབུ་ཁྲིད་༸གོང་ས་མཆོག་ནས་དང་པོ་ཉིད་ནས་སེམས་དང་ཀུན་སློང་བཟང་བོ་གི་ཐོག་ནས་རང་འདོད་མེད་པར་མི་མང་ལ་ཞབས་འདེགས་སྒྲུབ་དགོས་པ་དེ། གཙོ་བོ་ལ་དྭགས་སུ་ཆོས་ལུགས་མཐུན་སྒྲིལ་གྱི་ལས་ཀ་བྱེད་དགོས་པ་སོགས་ཀྱི་བཀའ་སྩལ་བར་བརྟེན། ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་རྒྱ་གར་གཞུང་གིས་པདྨ་ཤྲི་གི་གཟེངས་རྟགས་གནང་བ་ཟིག་དང་། ཆོས་དང་མ་འབྲེལ་བ་གི་བཟང་སྤྱོད་ཀྱི་ཐོག་བསླབ་བྱ་སྤེལ་བ་སོགས། ༸གོང་ས་མཆོག་གིས་བཀའ་གནང་བ་བཞིན་སྤྱི་ཚོགས་སུ་ཞབས་ཕྱི་མང་བོ་བསྒྲུབས་ཡོད་པ་ཁྲིག་སེ་རིན་པོ་ཆེ་ནས་འགྲེལ་བརྗོད་གནང་གི་འདུག་ཡང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་པོ་ནས་བཟུང་སྟེ་ད་སེམས་པ་བཟང་པོ་ཅིག་དང་ཀུན་སློང་བཟང་པོ་ཅིག་དང་། དེ་ནི་རང་འདོད་མེད་པའི་དེ་ནི་ཁྱེད་རང་མི་མང་དེ་ནི་ཞབས་ཕྱི་ཞུ་དགོས་རེད། གཙོ་བོ་དེ་ནི་ལ་དྭགས་ནང་ཆོས་ག་ས་ཚང་མ་དེ་ནི་མཐུན་སྒྲིལ་གྱི་དེ་ནི་ཆེད་དུ་ཁྱེད་རང་ལས་ཀ་བྱེད་དགོས་རེད་ཟེར་ཏེ་ད་དེ་འདྲ་སེ་བཀའ་སློབ་གནང་རེད། དེ་སོང་ཙང་ད་ནི་ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་དེ་ནི་རྒྱ་གར་གཞུང་གིས་ད་ནི་པདྨ་ཤྲི་དེ་དེ་ནི་ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་དེ་ནི་གནང་བ་དེ་འདྲ་ཞིག་རེད། མ་ཟད་དེ་ནི་ང་དང་ལ་དྭགས་ཟེར་ན་སྤྱི་ཚོགས་ཀྱི་ནང་ནས་ངས་ཞབས་ཕྱི་མང་པོ་ཞིག་དེ་ནི་ཞུས་ཡོད་རེད། ཆོས་དང་རིག་གཞུང་ཡིན་འགྲོ། དེ་ནི་ནང་བཞིན་གྱི་ད་སློབ་ཕྲུག་ཀུན་ལ་སློབ་སྦྱོང་བཏང་ཡག་གི་ཆེད་དུ་དཔེ་མཛོད་གསར་པ་རྒྱག་ཡ། དེ་ནི་ནང་བཞིན་ཤེས་ཡོན་ལྟེ་གནས་ཁང་དང་དེ་ཙོགས་སེ་དེ་ནི་སློབ་སྟོན་ཆོས་དང་མ་འབྲེལ་བའི་དེ་ནི་བཟང་སྤྱོད་ཀྱི་སྐོར་ལ་དེ་ཙོགས་ བསླབ་བྱ་མང་པོ་བཏང་དགོས་ཡོད་ཟེར། སྐུ་མདུན་གྱིས་དེ་བཀའ་ནང་བཞིན་གྱི་དེ་འདྲ་ཞིག་ངས་བསྒྲུབས་པ་དེ་ད་སྐུ་མདུན་གྱི་ཐུགས་ཀྱི་བཞེད་དོན་ལྟ་བུ་ཞིག་ངས་བསྒྲུབས་སོང་བསམ་སྟེ་དེ་ནི་ངས་རེ་བ་ཞུ་གི་ཡོད། རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་བླ་ཆེན་ཁྲིག་སེ་རིན་པོ་ཆེ་མཆོག་ནས་རྒྱ་གར་གཞུང་མང་ལ་ཕན་པ་གི་ཕྱག་ལས་སྣ་མང་བསྒྲུབས་པར་ངོས་འཛིན་ཆེ་བསྟོད་ཀྱིས། སྤྱི་ལོ་2023ལོ་གི་སྤྱི་ཟླ་3པ་གི་ནང་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བཞི་པ་པདྨ་ཤྲི་བསྩལ་བ་གི་མཛད་སྒོའི་ཐོག་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་ནས་ཀྱང་མཇལ་འཕྲད་གུས་བརྩི་ཆེན་པོ་གནང་གི་ཡོད་ཅིང་། རིན་པོ་ཆེ་མཆོག་ནས་སྤྱི་ལོ་1999གི་ལོ་ནས་2002གི་བར་རྒྱ་གར་གྲོས་ཚོགས་གོང་མ་གི་འཐུས་མི་ཡང་གནང་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། འགྲོ་བ་མིའི་ཐོབ་ཐང་ཐེབས་རྩས་ཕྱི་ཟླ་4པའི་ཚེས་12ཉིན་གོ་སྒྲིག་གནང་བའི་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་དྲག་གནོན་བྱེད་བཞིན་པ་དང་འབྲེལ་བའི་དྲ་ལམ་ཐད་གཏོང་གི་བགྲོ་གླེང་ཐོག་བོད་རང་དབང་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་བསྟན་འཛིན་དབྱངས་འཛོམས་ལགས་ཀྱིས་མཉམ་ཞུགས་གནང་སྟེ། འདས་པའི་ལོ་མང་རིང་བོད་དང་ཝུའི་གུར། ཧོང་ཀོང་བ། དེ་བཞིན་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་རྒྱ་མི་རིགས་བཅས་ཀྱི་ཐོག་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་དྲག་གནོན་བྱེད་བཞིན་པའི་གནས་སྟངས་ངོ་སྤྲོད་གནང་ཡོད་ཅིང་། དེ་སྔ་ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་གྱི་ཡིག་ཆའི་ཐོག་བོད་རིགས་ཡིན་ཟེར་བཀོད་པའི་ཉེན་རྟོག་པ་ཞིག་གིས། རྒྱ་ནག་གཞུང་ལ་ནེའུ་ཡོག་ཁུལ་དུ་གནས་སྡོད་བོད་མི་ཚོའི་གནས་ཚུལ་མཁོ་སྤྲོད་ཀྱིས་མྱུལ་ཞིབ་བྱེད་ཀྱི་ཡོད་པ་ཨ་མི་རི་ཀའི་གཞུང་གིས་ཤེས་རྟོགས་བྱུང་ཡོད་པ་དཔེ་མཚོན་དུ་དྲངས་ནས། རྒྱ་ནག་གཞུང་གིས་རང་གི་རྒྱལ་མཚམས་བརྒལ་ནས་ཕྱི་ཡི་རྒྱལ་ཁབ་ཁག་ཏུ་གནས་སྡོད་བྱེད་བཞིན་པའི་རྒྱ་ནག་གཞུང་དང་ལངས་ཕྱོགས་མི་མཐུན་པའི་མི་མང་ཐོག་དྲག་གནོན་བྱེད་པའི་གནས་སྟངས་ཛ་དྲག་ཡིན་པ་གསུངས་ཡོད་པ་རེད། ཁོང་གིས་ད་དུང་རྒྱ་ནག་གཞུང་གིས་བོད་དང་ཝུའི་གུར། ཧོང་ཀོང་སོགས་ཀྱི་ཐོག་དྲག་གནོན་ཚོད་འཛིན་བྱ་ཆེད་དུ་བེད་སྤྱོད་གཏོང་ཆེད། ཁྲག་རིགས་རྒྱུད་རྫས་DNAམཁོ་བསྡུ་བྱེད་བཞིན་པ་དེ། ཨ་མི་རི་ཀའི་Thermo Fisherཚན་རྩལ་ཁེ་གཉེར་ལས་ཁུངས་ཀྱིས་རྒྱ་ནག་གཞུང་ལ་འཕྲུལ་ཆས་ཚོང་སྒྱུར་བྱས་ནས། མི་རིགས་རྩ་མེད་གཏོང་ཐབས་སུ་རྒྱ་ནག་གཞུང་དང་མཉམ་ལས་བྱེད་ཀྱི་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་འདུག་ལ། སློབ་ཕྲུག་གཞོན་སྐྱེས་དང་བོད་དོན་ཚོགས་པ་མང་པོས་ཚན་རྩལ་ཁང་འདིར་ངོ་རྒོལ་ཐེངས་མང་བྱས་ཡོད་པ་རེད། བྲག་མགོ་རྫོང་དུ་སྐུ་བརྙན་གཏོར་བཤིག་བཏང་མཁན་རྒྱ་ནག་གི་དཔོན་རིགས་གཏེ་བོ་དེ། ཆབ་སྲིད་ཀྱི་གོ་གནས་མེད་པའི་རྒྱ་ནག་གཞུང་གི་གོ་གནས་ཐོག་གནས་སྤོ་བྱས་འདུག་སངས་རྒྱས་དཀོན་མཆོག་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཕྱི་ལོ་2021ལོའི་ཕྱི་ཟླ་10པ་ནས་བཟུང་། རྒྱ་ནག་གཞུང་གིས་བོད་ནང་གི་བྲག་མགོ་རྫོང་དུ་སྟོན་པའི་སྐུ་བརྙན་གཏོར་བཤིག་དང་། དགོན་པའི་སློབ་གྲྭ་རྩ་མེད་བཟོ་མཁན། དེ་བཞིན་མི་མང་ལ་གང་བྱུང་དྲག་གནོན་དང་གདུག་རྩུབ། འཛིན་བཟུང་སོགས་བྱེད་མཁན་བྲག་མགོ་རྫོང་གི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཏུང་ཧྲིན་རྫོང་གི་དམར་ཤོག་ཚོགས་པའི་དྲུང་ཆེའི་ལས་གནས་ནས་འཕོ་འགྱུར་བཏང་སྟེ། ཆབ་སྲིད་དང་འབྲེལ་བ་མེད་པའི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ཚན་རིག་ལག་རྩལ་ཁང་གི་འགོ་གཙོར་བསྐོ་གཞག་བྱས་ཡོད་པ། བོད་ཕྱི་ནང་གཉིས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་ཞིང་། ཕལ་ཆེར་གོང་ནས་ད་བཀའ་རྒྱ་ལེན་ཡིན་གྱི་རེད་བ། དེ་དེ་ནས་རྫོང་དཔོན་དེ་དེ་རྗེས་ལ་འཕོ་འགྱུར་རེད་ཤག་ཝང་ཏུང་ཧྲིན་གྱིས་ཕྱི་ལོ་2021ལོའི་ཕྱི་ཟླ་10པ་ནས་བཟུང་བྲག་མགོ་རྫོང་གི་དམར་ཤོག་དྲུང་ཆེའི་ལས་འགན་བླངས་ཤིང་། ཟླ་བ་དེ་རང་གི་ནང་བྲག་མགོ་དགོན་དགེ་ལྡན་ནང་བསྟན་སློབ་གྲྭ་རྩ་གཏོར་བཏང་བ་དང་། བྲག་མགོ་དགོན་གྲོང་གཉིས་ཐུན་མོང་གིས་བཞེངས་པའི་སྟོན་པའི་སྐུ་བརྙན་མཐོ་ཚད་ལ་སྨི་99ཅན་གཏོར་བཤིག་བཏང་ཡོད་པ་རེད། གནས་ཚུལ་འདི་དག་དགོན་པའི་གྲྭ་བ་དང་མི་མང་ཁྲོད་ནས་ཕྱི་ཕྱོགས་སུ་མཁོ་སྤྲོད་བྱས་པའི་ནག་ཉེས་འོག་ས་ཁུལ་དེའི་མི་གྲངས་བཅུ་ཙམ་འཛིན་བཟུང་བྱས་པ་མ་ཟད། ཕྱི་ལོ་2022ལོའི་ཕྱི་ཟླ་དང་པོའི་ནང་བྲག་མགོ་ཆ་ནང་དགོན་པའི་ཀུ་རེའི་སྐུ་བརྙན་བཞེངས་གྲུབ་ཟིན་པ་ཞིག་ཡོད་པ་དེ་མཐོ་དྲགས་སྐོར་བརྗོད་ནས་རྩ་གཏོར་བཏང་བ་སོགས། བོད་མིའི་ཆོས་དད་ལ་གནོད་གཞི་ཆེ་བའི་བྱ་སྤྱོད་སྣ་ཚོགས་ཤིག་སྤེལ་བས། ཝང་ཏུང་ཧྲིན་གྱིས་བྲག་མགོའི་ས་གནས་ནང་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་སོགས་ནུབ་ཕྱོགས་ཡུལ་གྲུ་མང་པོས་སྐྱོན་བརྗོད་ཤུགས་ཆེར་བྱས་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཝང་ཏུང་ཧྲིན་སྔར་ལོའི་ཕྱི་ཟླ་8པ་ཙམ་ནས་བྲག་མགོ་རྫོང་གི་དམར་ཤོག་ཚོགས་པའི་དྲུང་ཆེའི་ལས་གནས་ནས་འཕོ་འགྱུར་བཏང་འདུག་པ་དང་། ཡུ་རོབ་སི་ཕེན་དུ་བཅའ་བཞུགས་བོད་རྒྱའི་གནད་དོན་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། བོད་རིགས་ཡིན་པའི་ཨ་ནི་རྒྱ་ནག་དམར་ཤོག་གི་ལས་བྱེད། ལྷག་པར་དུ་དབང་ཆ་ཡོད་མཁན་དེ་ཚོ་ལ་ཁོ་རང་ཚོ་བེད་སྤྱོད་བྱེད་ཡ་དང་ཁོ་རང་ཚོ་ད་ལག་ཆ་འདྲ་བོ་ཅིག་རེད། བེད་སྤྱོད་བྱེད་རིན་ཐང་མེད་དུས་སྒང་ལ་ཨ་ནི་ཁོ་གནས་སྤོ་བཏང་བྱ་ཡ་དང་ཡང་ན་ཨ་ནི་ཁོ་ཟུར་དུ་བཞག་བྱ་ཡ་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་རེད། ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། གོ་གནས་ཡར་སྤར་ཡག་སྲིད་ཇུས་དེ་མུ་མཐུད་དུ་འགྲོ་འདོད་ཀྱི་ཡོད་པ་དེ་གསལ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་ཅིག་མཚོན་གྱི་མེད་འགྲོ། ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཝང་ཏུང་ཧྲིན་གྱི་རྗེས་ཚབ་ཏུ་རྒྱ་ནག་གཞུང་གིས་བྲག་མགོ་རྫོང་གི་དམར་ཤོག་དྲུང་ཆེར། དེ་སྔ་བྲག་མགོ་རྫོང་དམར་ཤོག་ཚོགས་པའི་རྒྱུན་ལས་ཡིན་པ་རྒྱ་རིགས་ལི་ཧྥང་ཟེར་བ་དེ་བསྐོ་གཞག་བྱས་འདུག་ཅིང་། བྲག་མགོ་རྫོང་གི་ནང་མཐོ་རིམ་འགོ་ཁྲིད་12ཡོད་པ་ལས། རྫོང་དཔོན་དང་དམར་ཤོག་དྲུང་ཆེ་གཙོས་འགོ་ཁྲིད་མཐོ་ཤོས་བརྒྱད་དེ་རྒྱ་རིགས་དང་། འོག་ཏུ་ལས་ཀ་གཉེར་མཁན་བཞི་བོད་རིགས་ཡིན་འདུག་ལ། བོད་ནས་བོད་མི་གནས་ཚུལ་མཁོ་སྤྲོད་པ་དེས། བྲག་མགོ་རྫོང་གི་དམར་ཤོག་དྲུང་ཆེ་གསར་བ་སླེབས་རྗེས། ས་ཁུལ་གྱི་ནང་དམ་དྲག་དང་དྲག་གནོན་གྱི་སྲིད་བྱུས་ཀྱང་ཞི་འཇམ་དུ་ཕྱིན་ཡོད་པ་འགྲེལ་བརྗོད་བྱས་ཤིང་ལ། གལ་སྲིད་ཆབ་སྲིད་དང་འབྲེལ་བའི་ལས་ཀ་མངོན་གསལ་དོད་པོ་མ་བྱས་ཚེ། ཝང་ཏུང་ཧྲིན་གྱི་གནས་སྐབས་དང་མི་འདྲ་བར། གང་བྱུང་འཛིན་བཟུང་དོ་དམ་སོགས་བྱེད་ཀྱི་མེད་པ་འགྲེལ་བརྗོད་གནང་གི་འདུག་ཝང་ཏུང་ཧྲིན་ཟེར་བ་ནི་ཁོ་བོའི་རྒྱ་མིང་ཡིན་པ་ལས། དོན་དུ་ཁོ་བ་ཉག་རོང་ནས་ཡིན་པའི་བོད་རིགས་ཤིག་ཡིན་འདུག་ཅིང་། ཁོས་དེ་སྔ་ཕྱི་ལོ་2016ལོར་གསེར་རྟ་རྫོང་གི་དམར་ཤོག་དྲུང་ཆེ་བྱས་སྐབས་བླ་རུང་ཆོས་སྒར་གྱི་གྲྭ་ཤག་4500ཙམ་རྩ་གཏོར་དང་། དེ་རྗེས་ཕྱི་ལོ་2017ལོར་གྲྭ་ཤག་3225ཙམ་གཏོར་བཤིག་བཏང་ཡོད་པ་རེད་ལ། ཡང་ཕྱི་ལོ་2017ལོར་བླ་རུང་ཆོས་སྒར་དུ་ཡོད་པའི་ཕྱོགས་མཐའ་ཁག་གི་གྲྭ་བཙུན་3729ཕྱིར་འབུད་བྱས་ཤིང་། སླར་ཡང་ཕྱི་ལོ་2018ལོར་གྲྭ་བཙུན་895བཅས་བླ་རུང་ཆོས་སྒར་ནས་བཙན་ཕུད་བཏང་མཁན་དེ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་ཧི་མ་ཅལ་མངའ་སྡེ་ནང་ཆགས་པ་ཁམས་ཀཿཐོག་གཞིས་ཆགས་དགོན་གྲོང་གཉིས་ཀྱི་ངོས་ནས་ཕྱི་ཟླ་4པའི་ཚེས་12ཉིན་བཞུགས་སྒར་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་ཅིང་། རིག་འཛིན་བདུད་འདུལ་རྡོ་རྗེ་དང་རིག་འཛིན་ཀློང་གསལ་སྙིང་པོའི་ཆོ་གའི་སྒོ་ནས་ཉིན་གྲངས་25རིང་ཚེ་སྒྲུབ་ཁག་11བསྒྲུབས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ཧི་མ་ཅལ་མངའ་སྡེའི་སིར་མུར་རྫོང་ཁོངས་སུ་ཆགས་པ་ཁམས་ཀཿཐོག་གཞིས་ཆགས་དགོན་གྲོང་གཉིས་ཀ་གི་ངོས་ནས། སྤྱི་ཟླ་4པ་གི་ཚེས་པ་12ཀྱི་ཉི་མ་བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞིག་གནང་ཡོད་ཅིང་། བརྟན་བཞུགས་དེ་གནང་བ་གི་ཚེ་སྒྲུབ་ཀྱི་ཚོགས་མགོན་དུ་མཁན་ཆེན་བརྩོན་འགྲུས་རྒྱ་མཚོ་མཆོག་དང་ཀཿཐོག་རྒྱ་ཤོད་སྐྱབས་སྤྲུལ་རིན་པོ་ཆེ་མཆོག་སྤྲུལ་སྐུ་བློ་བཟང་འཇིགས་མེད་སོགས་གཙོས་པ་གི་མཁན་བླ་སྤྲུལ་དང་དགེ་འདུན་པ་70ལྷག་གིས། རིག་འཛིན་བདུད་འདུལ་རྡོ་རྗེ་དང་རིག་འཛིན་ཀློང་གསལ་སྙིང་པོ་གི་ཆོ་ག་གི་ལམ་ནས་ཚེ་སྒྲུབ་ཁག་11ཉི་མ་25གི་རིང་གནང་ཡོད་པར་བརྟེན། བརྟན་བཞུགས་ཀྱི་སྐབས་སུ་༸གོང་ས་མཆོག་ལ་ཚེ་རིལ་དང་ཚེ་མདའ་སོགས་ཕུལ་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་དང་། ཀཿཐོག་དགོན་པ་དང་དགའ་ལྡན་ཕོ་བྲང་། ལྷག་པར་དུ་༸གོང་ས་མཆོག་ལ་ལོ་རྒྱུས་རང་བཞིན་གྱི་ཆོས་དང་དམ་ཚིག་གི་འབྲེལ་བ་ཟབ་པོ་ཡོད་པ་སོགས། བརྟན་བཞུགས་ཕུལ་མཁན་ཀཿཐོག་རྒྱ་ཤོད་སྐྱབས་སྤྲུལ་རིན་པོ་ཆེ་མཆོག་ནས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་གི་ང་ཚོའི་ཀཿཐོག་དགོན་པ་དང་ཨ་ནི་དགའ་ལྡན་ཕོ་བྲང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཆོས་དང་དམ་ཚིག་གི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། ལོ་རྒྱུས་རང་བཞིན་ལྡན་པའི། དེ་གང་ཡིན་ཟེར་ན་ཀཿཐོག་དགེ་རྩེ་རིན་པོ་ཆེ་གི་སྐུ་ཕྲེང་རིམ་བྱོན་བྱས་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་113བཞུགས་ཀྱི་རེད་ཟེར་མཁན་འདི་ཡང་ཨ་ནི་ཀཿཐོག་དགེ་རྩེ་རིན་པོ་ཆེ་སྐུ་གོང་མ་ཀཿཐོག་རིག་འཛིན་ཆེན་པོ་ཁོང་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལོ་113བཞུགས་དགོས་པ་དང་བཞུགས་པ་དེ་ཡང་ཞབས་བརྟན་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ཞབས་རིམ་དེ་དང་འབྲེལ་ནས་ཀཿཐོག་དགེ་རྩེ་རིན་པོ་ཆེ་ཡང་ཨ་ནི་ཕ་གི་བལ་ཡུལ་ལ་ཨ་ནི་མཚམས་ལོ་གཅིག་གཉིས་བཞུགས་ཡ་དང་ཨ་ནི་ང་ཚོ་དེ་མཁན་ཆེན་བརྩོན་འགྲུས་རྒྱ་མཚོ་ཡང་ཁ་སང་ཕ་གི་མ་རི་ཏི་ཀ་ལ་བདུན་ཕྲག་གཅིག་ལ་ཡ་དེ་གི་མཚམས་བཞུགས་པ་རེད། ད་གཙོ་བོ་དེ་ང་ཚོ་གི་ཆོ་ག་དེ་རིག་འཛིན་བདུད་འདུལ་རྡོ་རྗེ་དང་རིག་འཛིན་ཀློང་གསལ་སྙིང་པོ་གི་ཆོ་ག་གི་ཐོག་ནས་ང་ཚོ་ཚེ་སྒྲུབ་ཁག་11ཏུ་ཡ་བསྒྲུབས་པ་ཡིན། ཁམས་ཀཿཐོག་གཞིས་ཆགས་ཀྱི་ས་གནས་འགོ་འཛིན་བསོད་ནམས་དབང་འདུས་ལགས་ནས་༸གོང་ས་མཆོག་ལ་བརྟན་བཞུགས་ཕུལ་རྒྱུ་བྱུང་བར་བསམ་གྱིས་མི་ཁྱབ་པ་གི་དགའ་ཚོར་ཆེན་པོ་དང་། ལྷག་པར་མི་མང་པོ་ཆེད་དུ་འཛོམས་ཡོད་པའི་དགའ་སྤྲོ་ཡོད་པ་དང་། ལོ་འདིར་དམིགས་བསལ་ཞབས་རིམ་མང་པོ་བསྒྲུབས་པ་སོགས་ལ་བརྟེན་ནས་གཞིས་ཆགས་ཡར་རྒྱས་སུ་འགྲོ་བ་གི་རེ་བ་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག། དེ་ཡིན་དུས་ད་ལོའི་གི་ཨ་ནི་ང་ཚོ་དམིགས་བསལ་ད་ཞབས་རིམ་ཁ་སང་དབང་ལ་141གནང་། དེ་ན་ནི་བླ་མ་ཨ་ནི་ད་བེ་རུ་མཁན་ཆེན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་དེ་གི་དབུ་བཞུགས་ཐོག་ལ་ཡ་དབང་ལ་དེ་འདྲ་གནང་ཅིག་བྱས་ཡོད་འདུག། ད་ལན་གི་འདི་ཚོགས་བསགས་སྒྲིབ་སྦྱོང་འདི་ནང་ནས་དེ་ནས་ཨ་ནི་ང་ཚོ་ཕལ་ཆེར་ད་ཁམས་ཀཿཐོག་གཞིས་ཆགས་དེ་ཡར་རྒྱས་ཀྱི་སྒང་ལ་ཡ་ཡར་འགྲོ་ཡག་གི་ད་ང་ཚོ་ཅིག་རེ་བ་ཆེན་པོ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད། འདི་ཞུ་ཡ་ཅིག་ཡིན་ནོ། གཞིས་ཆགས་ཀྱི་ཁོངས་མི་པད་མ་བདེ་ཆེན་ལགས་ནས་བརྟན་བཞུགས་བསྡུས་པ་ཟིག་ཕུལ་རྒྱུའི་གོ་སྐབས་བཟང་བོ་བྱུང་བ་ནི་ཀཿཐོག་གཞིས་ཆགས་ལ་ཚར་དང་པོ་ཡིན་པ་དང་། མ་འོངས་པར་གཞིས་ཆགས་རང་ནས་གཙུག་ལག་ཁང་དུ་བརྟན་བཞུགས་རྒྱ་ཆེ་བ་ཟིག་ཕུལ་རྒྱུའི་རེ་བ་སྨོན་ལམ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། རིན་པོ་ཆེ་གི་བརྒྱུད་ནས་ད་གོང་ས་མཆོག་ལ་ཡ་ཅིག་ཡ་ཞུས་བྱས་ནས་ཨ་ནི་དེ་འདྲ་ཅིག་ང་ཚོ་མཎྜལ་བརྟན་བཞུགས་ད་བསྡུས་པ་ཅིག་དེ་འདྲའི་གོ་སྐབས་བཟང་པོ་ཅིག་བྱུང་སོང་། ཨ་ནི་འདི་ད་ང་རང་ཚོ་འདྲ་བོ་ཡིན་ན་ད་ཀཿཐོག་གཞིས་ཆགས་ང་རང་ཚོ་མི་ཚང་མ་ལ་ཕལ་ཆེར་ཚར་དང་པོ་འདྲ་བོ་ཅིག་རེད། ཨ་ནི་མ་འོངས་པ་དེ་འདྲ་ཅིག་གོ་སྐབས་རག་ཡོད། ད་ད་ལྟ་འདྲ་བོ་ཡིན་ན་ང་ཚོ་མཎྜལ་བརྟན་བཞུགས་ཕོ་བྲང་ནང་ལོགས་ཅིག་ཕུལ་བའི་གོ་སྐབས་བྱུང་ཡོད་རེད་བ། ད་མ་འོངས་པ་གཙུག་ལག་ཁང་ནང་ལོགས་ལ་དེ་འདྲ་ཅིག་རྒྱ་ཆེ་ཅིག་གཞིས་ཆགས་རང་ནས་འདྲ་ཅིག་ཐབས་ཤེས་ཐོན་ན་ད་ང་ཚོ་གོ་སྐབས་ཅིག་དེ་འདྲ་ཅིག་ཡོང་གི་རེད་བསམ་ནས་ང་ཚོ་རེ་བ་སྨོན་ལམ་རྒྱག་གི་ཡོད། ད་རིང་འདྲ་བོ་བྱས་ན་ད་ཅིག་དཔེ་ཡག་པོ་བྱུང་སོང་ར། ད་དེ་ང་རང་ཚོ་སྐལ་བ་དཔེ་བཟང་པོ་ཡིན་བསམ་གི་འདུག། ཁམས་ཀཿཐོག་གཞིས་ཆགས་ནི་གཞིས་མི་300ལྷག་གིས་གྲུབ་པ་གི་དགོན་གྲོང་གཉིས་ལྡན་གྱི་གཞིས་ཆགས་ཟིག་ཡིན་པ་དང་། གཞིས་ཆགས་དེ་ནི་ས་བབ་སྐྱིད་པོ་དང་ཤིང་ཏོག་གི་རིགས་སྣ་ཚོགས་སྐྱེ་ས། དེ་བཞིན་མེ་ཏོག་ཙམ་པ་ཀ་སོགས་རང་བྱུང་གི་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པ་གི་བོད་མིའི་གཞིས་ཆགས་ཟིག་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གཟའ་མཇུག་གི་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་བོད་ཀྱི་སྒྱུ་རྩལ་བ་ཚེ་རིང་འགྱུར་མེད་ལགས་དང་ཚེ་རིང་སྒྲོལ་མ་ལགས་བཅས་ཀྱིས་བླངས་པའི་གླུ་གཞས་སླད་མི་དམངས་བྲོ་སྒོར་གཞས་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་སྤྲོ་པོ་ཡོང་བའི་རེ་བ་ཡོད། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ལ།